दीदी, कब्रिस्तान किस तरफ है? कब्रिस्तान ना, वो सीधा जाइए वहाँ पे। वो कौन सा, बुद्धिस्ट और सभी का है क्या? हाँ, उस साइड में ये ना, वो ये आदि लोग का है ना, आदि का है। उस साइड में बुद्धिस्ट का। कौन सा? རོ་ཁ་ན་ལུས་ཏེ་སོམ་དང་རོ། ངས་ཁྱོད་ཚོ་སྟོན་གི་ལ་ས་ད། ཧོ་ནི་འོ་ར་ཝའིབ་ཅིག་ཁྱད་མཚར་རུ་ཆགས་ས། ངས་ནམ་རྒྱུན་ད་ག་ཨོ་ད་རེས་རོ་ཁང་འགྲོ་ཡིན་པ། Finally. भैया, क्या बोलते हैं, यहाँ कब्रिस्तान किस तरफ है? वहाँ कोई ये, thank you ལོ། ད་འདི་ང་འདི་རོ་ཁང་ཞིག་འགྲོ་ཡིན་པ། རོ་ཁང་ལ། ཧུ་ཀེ་ཤི་ན་སོ་ད་དེ་ལ་ཡང་ཏིས་ཅིག་ཁུ་སིམ་འགྲོ་ད། དགོང་དག་ཏིས་ཅིག་ས་རུབ་འགྲོ་འགྲོ་ཕྱིར་ད། ད་ག་ད་འདི་ནས་རེ་ཞིག་ད། दीदी, कब्रिस्तान किस तरफ है? कब्रिस्तान ना, वो सीधा जाइए वहाँ पे। वो कौन सा, बुद्धिस्ट और सभी का है क्या? हाँ, उस साइड में ये ना, वो ये आदि लोग का है ना, आदि का है। उस साइड में बुद्धिस्ट का। कौन सा डरावना है? यहाँ से सीधा जाओ, यहाँ से सीधा। नहीं, नहीं, कौन सा ज्यादा डरावना है आपके हिसाब से? डरावना तो ऐसे कुछ भी नहीं है। अच्छा। ऐसे तो आदि का ही थोड़ा डरावना लगता है, क्योंकि जंगल है तो। अच्छा। बुद्धिस्ट का तो एकदम clear. Thank you, दीदी। ནང་པ་ཞིག་དེ་ཞེ་དྲག་འདི་ཡོད་མ་རེད་ས། ནང་པ་དེ། ནང་པ་འདི་ཞེ་དྲག་ཞེད་སྣང་ཚ་པོ་ཡོད་མ་རེད་རོ། ཨ་དེ་ག་ཅིག་དེ་ཅིག་ཇང་གལ་ལ་འདི་ཞེད་སྣང་ཚ་ཡོད་ཟེར་རོ། ད་ང་འདི་ད་ག་ལེན་པ་ས་ཆ་ཡང་རྗེས་ལ་གུར། ག་བ་ཕུ་བོ་འདི་ཨ་འདི་ནས་འགྲོ་ཡིན་ད། ད་ང་འདི། ཨོ་ད་དེ་དགོང་དག་དེ་ལ་མཚན་མོ་གཅིག་དེ་ལས་སོ་ང་ད་དེ་ཞིག་ལས་སླ་ཏོག་ཚོང་བ་ཞིག་སོ་ད་དེ་ད་ལྟ་དུས་ཚོད་འདྲ་རུ་ཤར་དུས་རོ་དེ་ཞིག་གུས་བམ་ལེན་གི་འགྲོ་ལ་དེ་ཞིག་དེ་ནང་འོང་གི་མ་མི་སོང་ཞིག་མི་འདུག་ག་དེ་ཞིག་ཡང་སེམས་པ་ཡང་འཚབ་འཚབ་རུ་སྐྱེས་དོ་དེ་ཞིག་ཞེད་སྣང་ཚ་རུ་ཡོད། ད་དེ་ལ་ང་དང་པོ་དེ་ཨ་དེ་ག་ཅིག་དེ་རོ་ཁང་འགྲོ་གི་རོ། ཨ་དེ་རོ་ཁང་དེ་ཞེད་སྣང་ཚ་རུ་འདུག་འདུག་གི། ཡོད་ལ་ལོ། འགྲོ་གི་འདུག་ད་དེ་སྒེར་གཅིག་ལས་བཟུང་དེ་ཡིན་ཟེར་བ་ཅིག་ཡོད། ད་ང་ཁ་ཆེ་ཡིན་ལ་ན་ཉི་མ་གཅིག་དེ་ལ་ད་གུར་འགྲོ་ཞིག་ཁྱེར་ཟེར་རོ། མཚན་གཅིག་གང་ཚ་དེ་ཡིན་པ། ད་དེ་ཉལ་ཅིག་འདིར་ད། ཁ་ལེ་ཏྲག་སི་འགྲོ་ཡ། ཁྱོད་རང་ཚོ་ལྟ་ངན་འགྲོ་ན། ཆེ་ན་སྐྱོ་རུ་བྱེད་དུ་རོ། ད་དེ། ཕ་ཆེ་དེ་ཡིན་ཟེར་དེ་སྒེར་བྱེད་དུ་རོ། འོ་པུ། ཞེད་སྣང་ཚ་སུ་དེ་ཁུ་སིམ་མེ་དེ། ཚ་ལོ་མ་ཞིག་དང་པོ་དུ། འདི་རོ་ཞེད་སྣང་ཚ་རུ་དེ། ད་དེ། ད་འདི་རོ་ཁང་དངོས་གནས་རེད་ད། ཨ་ད་ད་ལྟ་ཡ། རོ་ཁང་ན་ལས་ཀྱི་སོམ་དང་རོ། ངས་ཁྱོད་ཚོ་སྟོན་གི་ལ་ས་ད། ཧོ་ནི་འོ་ར་ཝའིབ་ཅིག་ཁྱད་མཚར་རུ་ཆགས་ས། ངས་ནམ་རྒྱུན་ད་ག་ཞོག་འགྲོ་ལང་ལ་འོར་དུ་རོ། ཁ་ཤས་ལས་དུ་དེ་ལ་གནོད་པ་ལས་རྒྱུ་ནི་ཡོད་རེད་ཡ། ད་གལ་སྲིད་ང་དེ་ལ་ལོག་སོང་ན་རོ། མཚན་གཅིག་ཅེ་ལེན་ཇི་བྱས་ན་དེ་གུར་ཕུབ་ས་དེ་ལ་རོ། ཝའོ། ཁྱོད་ཚོ་མཐོང་སོང་ད། ཁྱོད་ཚོ་མཐོང་སོང་། དཔེ་ས་ཆ་དེ་ཁུ་སིམ་པོ་བྱེད་རོགས། ནང་པ་ཞིག་དེ་ང་སྒྲོན་ད་ལྟ་ང་ཚོ་ཕུང་པོ་བཀྲ་གསོ་རེད་འདི་ད། ཁ་ལོར་ད་ཤི་ཙམ་ད་འོ་འདུག་ཡ། མཆོད་རྟེན་བཞེངས་ཤེས་རོགས། འོ་འདི་གི་རང་བཞིན་གྱི་ད་ཞེད་སྣང་འགྲོ་མི་འདུག་ད་འདི་ད་ལྟ་ས་ཆ་འདི་ག་འདྲ་ཞེད་སྣང་ཚ་འདུག་རོགས། འོ་འདི་གི། ཡ་ནི་ཁྱོད་རང་ཚོ་སྟོན་ཡོད་གི་སྟོན་རག་སོང་རོགས། ཁྱོད་རང་ཚོ་ང་ཡ་མཚན་གཅིག་མཚན་མོ་གཅིག་ཡ་ཞོགས་ཀས་བར་དུ་ཡ། དགོང་དག་ཆུ་ཚོད་ཁ་ཚོད་ད། ལྔ་པ་དྲུག་པ་ཟིན་རོ། ཞོགས་པ་ཆུ་ཚོད་དྲུག་པ་ཟིན་འགྲོ་བར་དུ་བསྡད་ངེས། དྲུག་གི་ལྟ་ངེས་འཕྲོ་ན། ཚོགས་ཞུགས་མང་ཙམ་གནང་རོགས་བྱེད་རོགས། ཨ་ནི་ཚོགས་ཞུགས་བསྟན་ད། ཚོགས་ཞུགས་གནང་མཁན་མང་པོ་འབྱོར་བས་ན་ཨ་ནི་འདོད་པ་ཡོད་པའི་རྟགས་འགྲོ་རོགས། ཨ་ནི་མང་པོ་མེད་ན་ཨ་ནི་ང་དཀའ་ལས་ཁག་ཅན་རྒྱག་རོགས་བྱེད་རོགས། ང་རང་སྲོག་ཉེན་ཁ་ཆེ་རོགས། ཨེ་ནར་ཇི་གི་ཉེན་ཁ། ཨེ་ནར་ཇི་ཞེད་སྣང་ཚ་འདུག་ད་ང་ཚོར་ཟིན་ད་ཡོད། ཨ་ནི། ཨེན་ཊར་ཊེན་མེན་ཊི་ཁ་ཅན་སྤྲད་དགོས་མ་རེད། འོ་འདི་ད་ཁྱོད་རང་ཚོ་ལྟ་ངན་འཕྲོ་ན། ཆེས་མང་སྐྱོ་རུ་ཅིག་ད་ཚོགས་ཞུགས་མང་མ་བྱེད་ན་རོ། Yes, yes, I'm in ལ་ད་རོ། ཨ་ནི་སྟོན་རོ། Oh my God, क्या लगेगा? देखो, देखो, देखो। देखो, ये शीशा है। ཨོ་ད་འདི་ནི་མ་དཔེ་ཞེ་ན་ཚོ་རེད་ད། ད་ཁོང་ཚོ་སྙིང་རྗེ་ཕར་རོ་ཁང་བར་དུ་སླེབས་མ་སོང་། ཁ་ཅིག་ལ་ན་ཁོང་ཚོ་ཤི་གི་འདུག་ལ་སོ། འདི་ནི་མ་རེད། འདི་ནི་མ་ཧ་ཡོད་རེད། ཞེ་ན་ཚོ་རེད་ད་དངོས་གནས་རོ། མི་ལོག་གོ་གོར་ལ་སྐོ་གི་ར། དེ་དུས་དེ་ནས་ཡང་ཞེ་ན་ཚོ་འདུག་ད། ལམ་ཁ་དེ་ཚོ་ཡ། དངོས་གནས་ཁོ་ར་ང་འདི་གི་ལས་དེ་ཡང་སྐྱེ་ང་ནོར་ཡིན་ཟེར་ད་ཡ། སྐྱོ་ཁོང་ཚོ། ཞེ་ན་ཚོ་འདུག་ད། ཨ་མ་ཁྱི། དེ་ནག་པོ་དེ་ཞེ་ན་ཚོ་འདུག་དོ། དེ་ནག་པོ་རེད། ཞེ་ན་ཚོ་ཡོད་རེད། ཁུ་སིམ་འདུག་རོ། དེ་ནི་མ་འགྲོ་གི་ཞེ་སར་གི་རོ། ཞེ་ན་ཚོ་ཡོད་རེད། རེད། ད་ཁོང་ཚོ། ཝ། མི་ཞེ་ངན་མང་པོ་ཡོད་ཀྱི་རེད་དེ་ནི་རོ། Oh my God. ཞེ་ན་ཚོ་དང་ངོ་ནོ་རོ། ཨ་ལེ་ཕ་ནི་འདི་ཡོད་ར། ཤོར་ཀཊ་ཡོད་ར། Oh my God. འདི་ཞེ་ན་ཚོ་ད། དེ་ཁུ་སིམ་རེད་ད། རེད་ཧོ། འདི་ཞེ་ན་ཚོ་འདུག་རོ། ཇི་མི་ཆུ་ར། ཇི་མི་ཆུ་ར་འཛོམས་ཆུང་དང་བསྟན་འཛིན་དེ་གི་ག་བར་འགྲོ། ཕ་ནི་སྐད་རོ་ཅིག་གོ་ས་ཝེ། ཨ་ལེ། གོ་འགྲོ་ན། Oh my God. Oh my God. ऐसे मत डराओ, ठीक है? हाँ, हाँ। आपने हमको बतला लिया ना। हाँ, पहले से डरा हुआ था मैं। हाँ, ओके। हाँ। ད་ངས་ས་ཡིན་ད། ད་ནི་གདོང་འདྲེ་སྐད་ཆ་བཤད་དེ་ར། སྤུ་གུ་གཉིས་འདི་ཟེར་བ། ཁོ་ཚོ་ཤེས་ཀྱི་རེད་ད། Oh my goodness. Oh my God. ཤེས་ཁོང་ཚོ་སྡུག་ཐབས་ཤེས། ཡ། ཡ། དུར་ཁྲོད་ལ་འགྲོ་དགོས་རེད། འགྲོ་དགོས་མ་རེད། ཕྱིན་ན་ངེས་པར་དུ་ཡོད་རེད་བྱས། བྱས་ན་ཚོ་འདུག་པ། ཨ་ནི་སྙིང་སྟོབས་ད་ག་ཟེར་ཚང་མ་ལོ་ག་བ་འདོད་ན། སེམས་པ་བཟང་པོ་བྱས། བུ་ཡ་རབས་ལ་སྨྱོ་ལབ་ལུང་མ་ཁྲ་མ་ཤི་ད། དེ་བ་འགྲོ་ར་མི་བླ་ལ་ངན། མི་སེམས་ང་ཚོ་སྨྱོན་པ་ཆགས་ཉེན་ཡོད་རེད་བ། འདི་དངོས་གནས་རེད་ད། ཁ་ཆེ་ན་ཞེད་སྣང་གི་རོ། ད་ང་འགྲོ་ན་ང་གཅིག་པུ་དེར་འདི་གི་ལོག་ད་གཅིག་པུ་ཁེ་རེ། ཨ་ནི། བསམ་དང་རོ། ཡ་ལ་སེ།